ད་དེ་རེད་ང་ཚོ་ངའི་གི་ཨེང་ཀལ་ཅིག་ཉོ་དགོས་བ་རང་ཚོ་ལ། ཨོ་ཁེ། ད་ངའི་གི་ད་ལྟ་བསྡད་ས་དེ་རེད། ངའི་གྲོགས་པོ་བསྡད་ས་མ་འདྲ། ཨོ་ཁེ། དེ་འདྲའི་ཡར་ད་བིའུ། སྤྲུལ་པ་དཔེ་སྐད་གྲགས་ཆེན་པོ་ཡོད་ར། ཊི་བེ་ཊན་རའི་ཊར་ལབ་ཀྱི། ཊི་བེ་ཊན་རའི་ཊར། ཨ་ནི་ཁོ་ད་ལྟ་ཕ་གི་སུམ་མདོ་ལ་སླེབས་དུས་ད་ཨ་ནི་ང་ཁོ་ཐུག་ག་འགྲོ་གི་ཡོད་ད་ལྟ། ཨ་ནི་ང་རང་ཁ་ཅིག་ཧོན་ཌ་ཨེག་ཊི་ཝ་125་བབ་པ་ནི་ད་ཡིན་པ་ར། ད་ཡོད་རྫིག་པོ་ཡོད་ར་བ་ཡ། ད་ཁོ་ཁ་ཅིག་ང་ཁ་ཅིག་གྲོགས་པོ་ཡུ་ཊུབ་པ་ཅིག་ར། ཁོ་ཁ་ཅིག་བབ་པ་ད་ཡོད་རྫིག་པོ་རེད་ཅིག་ར། ཁོ་ཁ་ཅིག་བབ་པ་དེ་ད་ཧི་མ་ལ་ཡན་ཐོན་ས་བ་ལེ་ཊེ་སི་ཊི་ལ་ཡོད་ར། རོ་ཡལ་ཨེན་ཕི་ལྡི་ཁ་ཅིག་ཀམ་པ་ནི་ར། ཁོ་ཁ་ཅིག་བབ་པ་ངས་བསྟན་ར་ཡོད་རྫིག་པོ་ཡོད་རེད་ཅིག་ར་ཚོ། ཁོ་ཁ་ཅིག་བབ་པ་མཐོང་ན་ར་ཁྱོད་རང་ཚོ་ད། བ་ཡ། सोचने में, सोचने में दिक्कत हो जाएगा, सोचने में, है ना? उसका बाबा दिखेगा ना आप लोग उसका। འོ་ད་ང་གི་ཊི་བེ་ཊན་རའི་ཊར་ཟེར་ཡུ་ཊུབ་པ་ཞིག་ཁ་སང་ང་ཐུག་སོང་། འོ་དེ་སུམ་མདོ་ལ་སླེབས་དུས་ལ་ཟེར། ཨ་ནི་ཁོ་ང་གི་གྲོགས་པོ་ར། ཨ་ནི་ང་ཁོ་ཐུག་ག་འགྲོ་དུ་ཡོད། ང་ཁོ་ཐུག་ག་འགྲོ་དུ་ཡོད། ད་ལྟ་ཨོ་ཊོ་བ་ལ་འགྲོ་ནས་ཕར་འགྲོ་དུ་ཡིན་པ། ཨ་ནི་ད་ལྟ་ཨོ་ཊོ་བ་ལ་སུམ་མདོ་འགྲོ་དུ་ཡོད། ཨ་ནི་ག་ཅི་ན་ད་ལྟ་ཧོན་ཌ་ཨེག་ཊི་ཝ་125་བབ་པ་རྫིག་པོ་དེ་གཏོང་ནས་འགྲོ་དུ་ཡོད་ར། ད་ལྟ་ཊི་བེ་ཊན་རའི་ཊར་ཡ་བི་ལ་ཀོ་བི་ཀ་ཅིག་ཡུ་ཊུབ་པ་ཊི་བེ་ཊན་རའི་ཊར་ལ་ཡོད་ད། འོ་དེ་ཁོ་སླེབས་དུ་ཡོད་ཕ་གི་སུམ་མདོ་ལ། ཁོ་ཐུག་ག་འགྲོ་ཡ་ཡིན། ཨ་ནི་ངས་ཁྱོད་ཚོ་ལ་བསྟན་གི་བསྟན་གི་ཅིག་གོ། ཨ་ནི་ཁོ་ཕོ་གསར་ཡ་རྫིག་པོ་ཡོད་ར་ད། སྟག་ར་ཡོད་ར་ད། ཇོ་རིན་པོ། ཡ་ད་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ད་ད་རེས་ངས་སྙིང་སྟོབས་ཆུང་ཆུང་བཟོས་ཡིན། ད་རེས་ང་དེ་རྒན་ཐུག་སོང་བ། ད་ཡུན་རིང་པོ་ཅིག་ཐུག་སོང་། རྒན་ཨ་ནི་ད་དཔེ་འཇིགས་དུ་འདུག་འཆམ་པོ་འོ་ནས། རྒན་ཁོ་རང་ད་ལྟ་བཞུགས་ས་དེ་ག་རེད་བས་རྒན། བཞུགས་ས་དེ་རྫོགས་ཆེན། རྫོགས་ཆེན་དགོན་པ་རེད་བ། རེད། ཨོ་ཁེ་ཨོ་ཁེ། ད་རྒན་ཨ་ནི་ད་ད་ལྟ་ག་རེ་རེད། ད་ལྟ་ང་གཉིས་ཕ་གི་ང་ཚོ་བོད་པ་ང་ཚོ་ང་རང་ཚོ་གཞིས་ཆགས་ཀྱི་བྷ་སི་ཀེ་ཊི་གྷ་རའུན་ཌི་ལ་འགྲོ། ཀོ་ལི་གྷལ་གྱི་ད་ལྟ་བྷ་སི་ཀེ་ཊི་གྷ་རའུན་ཌི་ལ། ཨོ་ཁེ། ཨ་ནི་འདུག་བྱས་སྙིང་སྟོབས་དེ་ངས་སྟོན་གྱི་འདུག་ཞུ་གོ། རྒན་མཉམ་དུ་འགྲོ་ཡིན་སི་ཀུ་ཊར་སྒང་ལ། ཨོ་ཁེ། ཨ་ནི་ངས་གི་འདིའི་བར་ལ་བིའུ་ག་འདྲ་འདུག་ཨ་ནི་ངས་འདུག་སྟོན་གོ། རེད། ད་ད་ལྟ་ད་ལམ་ཁ་བཟོས་བཞིན་པ་རེད། ད་ལྟ་དེ་པུ་ར་ཨོཕ་རོཌ་ལམ་ཁ་རེད། མ་རེད་པས་རྒན། རེད། ཨོ་དེ་རེད། ལགས་སོ་བྱས་རྒན། ཨ་ནི་ད་ད་རེས་སྐྱིད་པོ་ཅིག་ཤར་དགོས་ད་རྒན། རེད་རེད། ཨོ་ཁེ། འདི་ནི་མ་ང་གཉིས་བི་ཌིའོ་བཟོ་ཡ་མེད་རེད། ད་ལྟ་ལམ་ཁ་ཡག་ས་སླེབས་ཚར་ར། དེ་ནི་མ་གལ་མ་རེད་རྒན། གལ་མ་རེད། སི་ལོ་འགྲོ་ད་གལ་མ་རེད། དེ་ཀེམ་ར་ངས་རྒྱག་གི་རོ་རྒན་ལོ། ད་མ་ས་སུམ་མདོ་སླེབས་ར། ཨ་ནི་ལམ་ཁ་སོ་ལིཌ་ཁོ་ར་སླེབས་རེད་ཁྱོད་རང་། ཨོ་ཁེ་ཨོ་ཁེ་ཨོ་ཁེ། ལགས་སོ། ད་རྒན་ད་སྟོན་ཤོག་ད་འདི་ང་ཚོའི་གི་དེ་རེད། ད་ལས་ཁུངས་ལམ་ཁ་འགྲོ་ས་དེ་རེད། ཀོ་ལི་གྷལ་དེ་ལམ་ཁ་ད་ལྟ་དེ་བཟོས་བཞིན་པ་རེད། དེ་པུ་ར་དེ་ཨོཕ་རོཌ་ལམ་ཁ་རེད། དེ་ཚང་མ་ད་རྒན་ཨ་ནི་དེ་ནི་མ་འགྲོ་ཡ་རེད། དེ་ནི་མ་བྱས་ད་ད་རེས་ད་ད་ནི་ངེད་ཀྱི་སྙིང་སྟོབས་དེ་ད་ག་རང་བཟོས་ཡིན། ཨ་ནི་མི་མང་རྣམ་པ་ཚོ་ཨ་ནི་ཡག་པོ་གཟིགས་རོགས་བྱེད། ལགས་སོ། ཨ་ནི་ང་ད་རེས་ང་ཁ་སང་ཁྱེད་གཉིས་པོ་དེ་སླེབས་ཡིན་པ། ངེད་ཀྱི་ངའི་གྲོགས་པོ་དེ་ཡོད་རེད། ཀོ་ལི་གྷལ་དེ་ལས་ཁུངས་ལས་ཤག་ཚར་དེ་རེད། ཨོ་ཁེ། ཨ་ནི་ངས་འདུག་བྱེད་ངས་སྟོན་གྱི་འདུག་བྱེད་གོ། ལགས་སོ། ཨ་ནི་ཕོ་ལོ་མ་བཏང་རོགས་བྱེད། ལྷོད་ལྷོད་བྱས་ནས་གཟིགས་རོགས་བྱེད། ངའི་གྲོགས་པོ་གྲོགས་མོ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་ད། ཚང་མ་ལ་ལགས་སོ། हाँ, वही है। क्योंकि हमारा कोलेगा का नज़ारा देखो, नज़ारा। ओ, कितना नज़ारा देखो, नज़ारा। ओके, बहुत खतरा है। कोलेगा का नज़ारा देखो। अभी मौसम बारिश होने वाला है भाई। हाँ, वही तो है। इतना हवा अच्छा है, ठंडा ठंडा हवा है अभी। ओके। वाओ। अरे, कोलेगा मौसम इतना फर्स्ट क्लास है भाई। ओके। ओ दोस्त। དེ་རེད་ཆེ་དེ། རྒན་ཨང་ལ་རྒན་ངོ་ནས་ཁོ་ར། དེ་རེད་དེ། हमारा गिलास बहुत स्मार्ट है ना। हाँ। 30 करोड़ का माल है, 30 करोड़ का माल। ओ, 30 करोड़ का माल है। हाँ, इसका पास कोई भी आ नहीं सकता है। इसका नाम सुन के लोग बेहोश हो जाता है भैया। हाँ, वही। དེ་རེད་ཆེ་རྒན། འོ་ནས་ད་ད་དེ། རྒན་མོ་འོ་ནས་མར་བས། དེ་རེད་འོ་ནས་ཁོ་ཁོ་ཁོ་ད་རྒན། रास्ता है ना, मक्खन का तरह है ना, मक्खन का तरह। मक्खन है, मक्खन, मक्खन। रोड तो एकदम, अभी तो फर्स्ट क्लास बन रहा है अभी। इस मक्खन का रोड में जाने के लिए अलग से मजा है। हाँ, वही तो है रोड। आगे से कोई गाड़ी भी आता है, इस गाड़ी के साथ ठोक गया ना, हाँ। तो बस काम तमाम हो जाएगा, काम तमाम। लेकिन वही है। इतना फर्स्ट क्लास है भाई। अल्लाह ना करो। ओके, जी। क्यों ये क्यों? ད་ད་རེས་རྒན་ཨ་ནི་ད་ལྟ་ག་པར་སླེབས་བསྡད་ཡོད་རེད། ང་གཉིས་ད་ལྟ་ཀོ་ལི་གྷལ་གྱི་བིའུ་པོའིན་ཊི་ཨེ་ཝི་ལེ་ཇི་ཕར་སོང་ན་ཨེ་ཝི་ལེ་ཇི་བྱས། དེ་ནས་ཕར་སོང་ན་ང་ཚོ་ནི་ལི་གི་རི་རི་ཡོད་རི། ཨོ་ནི་ལི་གི་རི། ཨ་ལེ་ལེ། དེ་ནས་ཕར་སོང་ན་ཨ་ནི་སི་ཝི་ལེ་ཇི་དང་བི་ཝི་ལེ་ཇི་ཨེ་ཝི་ལེ་ཇི་སླེབས་རེད། ཨོ་ཁེ་ཨོ་ཁེ། ད་ད་ལ་སིན་ད་རེད། ད་དེ་དེ་རུ་ཕུཊ་བོལ་གྱི་རྩེད་ས་ཐང་དེ་མ་རེད་པས། ཨོ་རེད། ཕུཊ་བོལ་དང་བྷ་སི་ཀེ་ཊི་བོལ། ཨོ་དེ་རེད། ད་ད་ལྟ་རྒན་ཨ་ནི་ད་ལྟ་ག་པར་ཡོད་རེད། ད་ལྟ་ང་ཚོ་ཨོ་པན་ཇིམ་ཡོད་ས་ད་སི་པོར་ཊི་གྷ་རའུན་ཌི་ལ་འགྲོ་ཡོད། རེད་རེད། རྩེད་མོ་རྩེ་ས་གྷ་རའུན་ཌི། ཨོ་ད་མགྱོགས། མགྱོགས་མགྱོགས། ཨོ་ད་ང་གཉིས་ལམ་ཁ་དཔེ་རྫིག་པོ་ནས་འགྲོ་ཡ། ལམ་ཁ་ཨ་འདྲ་ཡག་པོ་རེད་ད་འདི། ཨ་མ་མ། འདི་ལམ་ཁ་ད། ད་སོ་ཞལ་ཆེ་འདི་རེད། ད་དེ་ཁོང་ཚོ་གི་བསྡད་ས་དེ་སི་ཊེ་ཌི་ཡམ། གནས་སྐོར་ཆེན་པོ་རེད་བ། དེ་རེད་ཤག་ད་ང་ཚོ་གི་སི་ཊེ་ཌི་ཡམ་དེ་ཚོ་ར། ཝའོ། འདི་འདྲ་ཡག་པོ་བྱུང་ཤག་ཨ་མ། འདི་རེད་ཤག་ད་གོ་ལ། འདི་སུ་ཞིག་གཏོང་བ་ཁྱེད། སི་ཊེ་ཌི་ཡམ་ནང་ཡག་པོ་བྱུང་ཤག་རེད་རེད། ཁྱེད་དང་རེད་རེད་རེད། ཨ་མ། ཡག་པོ་བྱུང་ཤག་ལགས་སོ། ད་ད་ལྟ་ཨ་ནི་རྒན་ལགས་ཨ་ནི་ད་ལྟ་དེ་སླེབས་དུས། ཨི་ཝི་ལེཇ་གི་སྒོ་རང་གོ། ཨི་ཝི་ལེཇ་གི་ནང་། ཉི་མ་དེ་ལ་ཇུ་སིན་བཙལ་སོང་། རེད། ཐེངས་ག་ཚོད་བཙལ་རེད་ཇུ་སིན། ཇུ་སིན་ཐེངས་མ་གཉིས་གསུམ་བཙལ་ཟེར། གཉིས་གསུམ་བཙལ་ཚར་བ། རེད་རེད་རེད། ཁེ་ཨ་ནི་ད་ད་རེས་ངེད་ཀྱི་སྙིང་སྟོབས་དེ་ཉིད་ད་ག་རང་ཆུང་ཆུང་བཟོས་ཡོད། ད་ནི་ད་དེ་ཀོ་ལེ་ག་སླེབས་དུས་ཨ་ནི་རྒན་ཐུག་སོང་། དཔེ་དགའ་བོ་བྱུང་སོང་། ཨ་ནི་ཡུན་རིང་པོ་ཅིག་ཐུག་རེད། ད་རྒན་ཨ་ནི་ད་གྲོགས་པོ་ཐུག་གི་རེད། རྒན་ཨ་ནི་མ་རེད་པས། རེད་རེད། ཨོ་ཁེ། ཨ་ནི་ད་རྒན་ག་རེ་ཅིག་ཡོད་མེ་སེ་ཇི། ཨ་ནི་ག་ཚོད་འདི་ད་ཁོ་འདྲ་བོ་ཅིག་ག་ཅིག་ན་ཁོ་རང་དཔེ་དཀའ་ལས་རྒྱག་གི་རེད། བི་ཌིའོ་དཔེ་ཡག་པོ་བཟོ་གི་འདུག་ཨ་ནི་ཚང་མ་སབ་པོར་ཊི་ཡག་པོ་བྱེད་རོགས་བྱེད་རོགས། ཨ་ནི་ད་ག་ནང་བཞིན་ས་ཆ་ག་ས་ག་ལ་ཁོ་ཨོལ་ཨིན་ཌི་ཡ་རེ་ཌར་འགྲོ་ཚར་ར། ངོ་མ་ཨོལ་ཨིན་ཌི་ཡ་སྐོར་ར་རེ་ཌར་འགྲོ་ཚར་ར། ཨོལ་ཨིན་ཌི་ཡ་ཅབ་ཏི་ཤི་འགྲོ་ཚར་ར། ཚང་མ་ཡིན་འགྲོ་ཚར་ར། ཨ་ནི་དེ་ནས་ཨ་ནི་ང་ཚོ་ཀོ་ལི་ག་ལ་ཡིན་ན་ཁ་སང་ངོ་མ་ཚ་ཁྱི་ལོ་དུས་སྔོན་ནས་སླེབས་ཡིན་ཚར་ར། ཁ་སང་ངོ་མ་ཚ་ཁྱི་ལོ་དེ་རིང་ས་གཉིས་པ་ལས་རེད་ར། བ་བ་རྩ་བ་ཉིད་ནས་ས་གཉིས་པ་ལས་ར། གཉིས་པ་གསུམ་པ་རེད་ད་རེད། གསུམ་པ་ལས་ར། ཨ་ནི་འདི་འགྲོ་བས་ན་ང་ཚོ་ད་ང་ཚོ་དོན་ལྡན་གླིང་གི་ཀོ་ལི་ག་དོན་ལྡན་གླིང་གི་རྩེད་མོ་རྩེ་ས་ཡོད་ན་མེད་ན། ད་འདི་རེད། ང་ཚོ་གི་དེ་ད་སི་པོར་ཊི་གྷ་རའུན་ཌི་རེད་ར། ད་འདི་ལ་ཕུཊ་བོལ་དང་བྷ་སི་ཀེ་ཊི་བོལ་དང་ཨ་ནི་ཨོ་པན་གེམ་ལ་སོགས་པ་དེ་ཚོ་རྩེད་མོ་གི་ཚང་མ་རག་གི་རེད། ང་ཚོ་རྒྱབ་ལོགས་ལ་ང་ཚོ་བོད་རྒྱལ་ཁབ་ཆེན་པོ་རྒྱལ་དར་ཡོད་རེད། བོད་རྒྱལ་ཁབ་ཆེན་པོ་རྒྱལ་དར། རེད་ཤག་དེ་རྒྱབ་ལོགས་ལ་ངས་དེ་སྟོན། ཨ་ནི་ཨོ་དེ་རེད། ན་དཔེ་ཡག་པོ་བཟོས་ཤག་जय हिन्द, जय भारत, जय टिबेटन। བོད་རྒྱལ་ལོ་ར། ལགས་སོ། ཨ་ནི་ད་ངའི་སྙིང་སྟོབས་དང་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཐུགས་རྗེ་གནང་། ཨ་ནི་ད་དུང་དེ་ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་བྱེད། ཨ་ནི་འདི་ག་ལ་རྒྱབ་སྐྱོར་གནང་བ་དེ་ཡིན་རྒྱུ་བསྐྱར་དུ་ཐུགས་རྗེ་ཆེ། འོ་ནས་བཀྲ་ཤིས་བདེ་ལེགས་ཡོད། ཚང་མ་རྒྱ་གར་བཞུགས་མཁན་ཕྱི་རྒྱལ་བཞུགས་མཁན་ཚང་མ། ལགས་སོ། ཨ་ནི་རྒན་གྱི་ཆེ་ནལ་དེ་མིང་ག་རེ། ངའི་ཆེ་ནལ་མིང་ལ་G4 གུ་ཏྲ་ལ། G4 གུ་ཏྲ། G4། G4 གུ་ཏྲ། ང་རང་མིང་ལ་གུ་ཏྲ་ལ། གུ་ཏྲ། G4 གུ་ཏྲ། རྒན་གྱི་ཡུ་ཊུབ་ཆེ་ནལ་རེད། ལགས་སོ། ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ལགས་སོ། ཨ་ནི་ང་གི་ཆེ་ནལ་དེ་ད་ང་ཚོ་ཡུ་ཊུབ་གསར་པ་རེད་བ། གསར་པ། ཡུ་ཊུབ་གསར་པ་ལ་ཨ་ནི་རྒྱབ་སྐྱོར་ར་ཡ་ཏིས་ཁ་པོ་འདུག་ཡ། ད་བི་ཌིའོ་ད་དཀའ་ལས་ཀྱི་ནི་བཟོ་ཡོད་ར། ཨ་ནི་ཚང་མ་གི་ང་ཚོ་ལ་རྒྱབ་སྐྱོར་ཡག་པོ་བྱེད་རོགས་བྱེད། སབ་སི་ཀ་རའིབ་ལའིཀ་ཤེར་བྱེད་རོགས་བྱེད། ལགས་སོ། རྒན་ཨ་ནི་རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་བྱེད། ལགས་སོ། རྒན་ཨ་ནི་ཉི་མ་ནས་ད་ངས་ཤི་མི་ད་ལོ་མང་པོ་འགྲོ་གོ་རྒན། ཨོ་ཁེ། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་གཟུགས་པོ་ལྕགས་པོ་བྱེད། ཨ་ནི་སྙིང་སྟོབས་ཨ་ཡིན་ན་ཡིན་བྱེད་ཡང་། ཨ་ནི་མགྱོགས་པོ་བྱེད་ཀྱི་རེད། ལགས་སོ། ཨ་ནི་ངེད་ཀྱི་སྙིང་སྟོབས་སུ་ངས་བི་ཝུ་དུ་ཡག་པོ་བཟོ་གི་ཟེར་གོ། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ད། རེད། རྒྱ་གར་ལ་བཞུགས་མཁན་ཕྱི་རྒྱལ་ལ་བཞུགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ལགས་སོ།